དེར་སྤྱི་ཟླ་6པའི་ཚེས་16ཉིན། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་ནས་བཞུགས་སྒར་རྡ་རམ་ས་ལ་ལ་ཡ་རྒྱལ་དོན་འཚམས་གཟིགས་སུ་ཕེབས་གནང་སོང་། ཨ་ནི་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྐུ་ཞབས་ན་རེན་དྲ་མོ་དི་མཆོག་ད་རེས་རྡ་རམ་ས་ལ་ལ་ཡ་ཆེད་ཕེབས་གནང་སྟེ། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་མེད་ཀྱང་། ཨ་ནི་རིང་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ལ་ཡ་ཆིབས་བསྒྱུར་བསྐྱངས་གནང་མཛད་དེ་མོ་དི་མཆོག་དང་ཨ་ནི་མཇལ་འཕྲད་གནང་ཡ་རེད་ཤག། मोदी जी को जय श्री राम। जय श्री राम, जय श्री राम। मोदी जी को जय श्री राम, जय श्री राम। मोदी जी को जय श्री राम, जय श्री राम। དེ་དང་ཕྱོགས་མཚུངས་ད་རེས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་ནས་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་པའི་སྐབས་ལ་ཡ་རྒྱ་གར་གྱི་མི་མང་སྟོང་ཕྲག་འགའ་ཞིག་ནས་ལྷན་འཛོམས་བྱུང་འདུག་པ་མ་ཟད། ཨ་ནི་བོད་མིའི་ས་གནས་འགོ་འཛིན་གཙོས་པའི་ཨ་ནི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་བོད་མི་མང་པོ་ཞིག་དེ་ལ་ཡ་ཕེབས་བསུ་ལ་ཡ་ཕེབས་འདུག། ཨ་ནི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་ད་རེས་སྐུ་ཞབས་ན་རེན་དྲ་མོ་དི་མཆོག་ནི་རྡ་རམ་ས་ལ་ལ་ཕེབས་པ་དེ་ཧ་ཅང་གི་བོད་མི་ཚོ་ལ་ཡ་མཚོན་ན་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ཡ་ངོས་འཛིན་གནང་གི་འདུག། ད་ང་རང་ཚོའི་གི་བོད་པའི་གི་གནས་བབ་རོ་ཡོད་ཆ་བས་ན་ང་ཚོ་རྒྱ་གར་གི་སྲིད་བློན་རིམ་པ་སུ་ཡིན་ན་ད་ལྟ་ཁོ་རང་ཚོའི་གི་ད་ལྟ་ཆབ་སྲིད་ཀྱི་ད་ལྟ་ལངས་ཕྱོགས་ད་དམར་ཤོག་རེད། ད་ག་ནང་བཞིན་གྱི་ཀོང་རེས་དང་བི་ཇེ་པི་སུ་ཁེལ་བ་ན་ང་ཚོ་བོད་པ་ལ་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་རིང་དམིགས་བསལ་ང་རང་ཚོ་དེ་ན་རེན་དྲ་མོ་དི་མཆོག་དེ་རྡ་རམ་ས་ལ་ལ་ཡ་ཚོགས་འདུ་ཅིག་གི་ཆེད་དུ་ཕེབས་གནང་གི་ཡོད་རེད། དེ་ལ་ཡ་ང་རང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཕེབས་བྱས་ཕེབས་བསུ་ལ་བཅར་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག། ད་བོད་པའི་ཚབ་ཅིག་ནས་ང་རང་ཚོ་མཇལ་དར་བསྣམས། ད་ག་ནང་བཞིན་གྱི་བོད་ཆས་གཙང་མ་དཀྲིས་བྱས་ནས་ཁོ་རང་དེ་འཚམས་འདྲི་ཞུ་བར་བཅར་བསྡད་ཡོད། སྤྱིར་བཏང་དེ་བཞུགས་སྒར་རྡ་རམ་ས་ལ་ཕེབས་ཚར་བའི་རྗེས་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་ཡ་རེད། ད་ག་ནང་བཞིན་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་མཇལ། དེ་འདྲ་གནང་བའི་གནང་ཆོག་ཨ་བསམ་པའི་གི་བསམ་བློ་འདི་ང་ཚང་མ་ཡོད་རེད་ཟེར་ཞུ་ཡ་ཡིན། གཙོ་བོ་སྤྱི་བཏང་གི་རྒྱ་གར་གཞུང་ཁོ་རང་དཔེ་བཀའ་དྲིན་ཆེན་པོ་རེད་བ། ང་རང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་སྒྲིག་འཛུགས་དེ་མི་ལོ་60ལྷག་ཙམ་ཞིག་ད་རྒྱ་གར་ལུང་པར་གནས་ནས་དཔེ་དགའ་ཞིང་སྤྲོ་བཞིན་དུ། རང་བཙན་ཟེར་རྒྱལ་ཁབ་མེད་པ་ཡིན་ན་རང་དབང་བྱས་ནས་ཀྱི་བསྡད་བཅུག་ཡས་དེ་དཔེ་བཀའ་དྲིན་ཆེན་པོ་རེད། ལྷག་དོན་དུ་ན་རེན་དྲ་མོ་དི་ད་ཧི་མ་ཅལ་ལ་དེ་རིང་ཕེབས་པ་དེ་ལ་ང་རང་ཆ་བཞག་ན་དཔེ་ག་ལབ་དགོས་རེད། ད་དགའ་ཞིང་སྤྲོ་བཞིན་དུ་དེ་ནི་ཕེབས་བསུ་ལ་བཅར་ཡས་དང་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་ཞུ་ཡས་དང་སྲིད་སྐྱོང་མཇལ་འཕྲད་ཞུ་ཡས་དེ་འདྲ་གི་རེ་བ་ཆེན་པོ་ཡོད། ད་རེས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡང་ཨ་ནི་རྒྱ་གར་གྱི་མངའ་སྡེ་ཁག་གི་ཨ་ནི་སྤྱི་ཁྱབ་དྲུང་ཆེ་ཚོ་དང་ལྷན་དུ་ནི་ཚོགས་འདུ་གལ་ཆེ་ཞིག་ཚོགས་ཀྱི་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ཀ་ཅཱ་རི་ནས་སྙན་སྒྲོན་ཞུ་གི་ཡོད།